ཨ་ནི་ཁྱོད་རང་ག་རེ་ད། ག་ལེ་རེད། སིང་གལ་རེད་ག་རེ། སིང་གལ་རེད་རོ། མིང་གལ་རེད། སིང་གལ་རེད་ག་རེ། Ready to mingle རེད་ག་རེ། ཨ་ནི་ཁྱོད་རང་འདི་ཡོད། ང་ཚོ་བོད་པ་ཅིག་ཨིན་ཕུ་ལུ་ཨེན་སར་ཡོད་ར། ཨིན་སི་ཊ་གྷ་རམ་ཡོད་རེད། ག་རེ་ནས་ད་ཚང་མ་ཡོད་ར། ད་ཡུ་ཊུབ་པར་དེ་ནང་ཁྱོད་རང་ལ་ཀ་ར་ཤི་ཡོད། ཀ་ར་ཤི། མི་ཡོང་། ཐོག་མ་དེ་ལ། ཐོག་མ་དེ་ཚང་མ་ཚང་བཀྲ་ཤིས་བདེ་ལེགས། ད་ད་རེས་ངའི་མཉམ་དུ་ཆུང་ད་ལགས་མོ་རང་ཡོད་རེད། ཨ་ནི་མོ་གི་ཆེ་ནལ་འདུག་བྱ་བ་ར། གལ་སྲིད་ཁྱོད་ཚོ་གིས་མོ་གི་ག་ལེ་རེད། བརྒྱུད་ལམ་འདི་ལ་ཚོགས་ཞུགས་གནང་མེད་ན་ཚོགས་ཞུགས་ངེས་པར་དུ་གནང་རོགས་ཞེས་དང་པོ་དེ་རེད་བ། ཨ་ནི་ཆུང་ད་ལགས་ཁྱོད་རང་དེ་དང་པོ་ངོ་སྤྲོད་བྱེད་རོགས་ཞེས་ཆུང་ཆུང་ཞིག་ངའི་མིང་ལ་བསྟན་འཛིན་ཆུང་ད་ཡིན། ཨ་ནི་ང་ད་ལྟ་Glam by Kaizin ལ་མེ་ནེ་ཇར་ཞིག་ལས་ཀ་བྱེད་དུས། ཟུར་ལ་ཨ་ནི་ཀེ་ཧྥེ་ཁ་ཤས་ཨིན་སི་ཊ་གྷ་རམ་ཧེན་ཌལ་དང་ཨ་ནི་ང་ད་ལྟའི་ཁ་ཅིག་ཏུ་རེད་ཡུ་ཊུབ་ལའིཀ་བཟོས་ཡོད། ཡང་མང་པོ་བཟོས་མེད། བུ་ཡ་རབས་འགྲོ་ད། But still བཟོས་ཡ་བེ་ཟི་ཅི་ཡོད། མོ་རང་འགྲོ་ན་བརྙན་ཐུང་ཡག་པོ་བཟོས་འདུག་ང་ཁྱོད་ཀྱི་བརྙན་ཐུང་དང་ཤོས་འདི་བལྟས་ཡིན་པ། ཁྱོད་པྲེང་ཀི་བི་ཌིའོ་དཔེ་ཡག་པོ་བཟོས་འདུག་ཡ། ང་ལེས་བྷི་ཡན་ཡིན་ལེ། ཁྱོད་ཚོ་ལ་དངངས་སྐྲག་སྐྱེ། དངངས་སྐྲག་སྐྱེ་ཞེ་ན་ངོ་ད། འོ་དེ་བལྟས་ཡིན་རོ། དྲི་བ་དང་པོ་དེ་ག་རེ་ཡིན་ལབ་ན། ད་ང་ཚོ་བོད་པ་སྤྱི་ཚོགས་ནང་ཡུ་ཊུབ་པར་མང་པོ་ཡོད་ར། བོད་པ་ཡུ་ཊུབ་པར་མང་པོ་ཡོད་ར། དེ་ནང་ནས་ཁྱོད་རང་དགའ་ཤོས་དེ་སུ་ཡོད་ལབ་ར་ཅིག་ཨ། བོད་པ་ཡུ་ཊུབ་པར་མང་པོ་ནང་ནས་དྲང་པོ་དྲང་རྐྱང་བཤད་ན་ད་ཚང་མ་གཅིག་པ་ཆགས། ང་ཡང་བོད་པ་ཡུ་ཊུབ་མང་པོ་བལྟས་མེད། ངས་ང་རང་ག་ཅིག་ཡུ་ཊུབ་མང་པོ་བལྟས་མེད་ཡ། ང་ལྟད་མོ་རུ་བལྟས་པི་རེ་ཕར་མང་བ་ཅིག་ནས་ཡུ་ཊུབ་མང་པོ་དགའ་བོ་ནང་ནས་ད་ལྟ་རྫུན་མ་རུ་ཨ་ཅིག་བུ་ཡ་ར་ཅིག་ ན་དེ་རྫུན་མ་རེད། རྫུན་མ་རེད། བུ་ཡ་ར་པིན་ཨོ། རྫུན་མ་རེད། བུ་ཡ་ར་པིན། ང་ཡ་དེ་དན་ལོག་སི་ཏིས་དགའ་ཡི་ཡོད། དེ་དན་ལོག་སི་ལའིཀ་ང་དེ་དན་ལོག་ང་ཁྱོད་ར་དེ་གྲོགས་མོ་ར་འོན་ཏེ་ལེགས་ཟེར། མ་རེད། ང་ཏོག་ཁ་ས་མཉམ་དུ་ཡོད། མ་རེད། ང་ཡ་དགའ་བོ་ཡོད་ནི་ཨ་ནི་ངེད་ཀྱི་ལ་ར་ནི་དགའ་བོ་ཆགས་སོང་ལ། ཨ་ནི་དེ་ནི་འཆམ་པོ་ཆགས་སོང་། ཨ་ལེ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 ། ཨ་ཅག་མོ་ཡག་པོ་ཞིག་ལོག་ང་དེ་ང་རང་འདོད་ཡོད་རྒྱུ་རུ་སུ་ཚང་མ་སོ་སོ་པི་རེ་ཕར་རེད་ར། ང་རང་ག་ཅིག་པི་རེ་ཕར་རེད་འགྲོ་རེད། ནོར་མལ་ལའིཕ་དེ་ཡང་ཡིན་འགྲོ་ཡ། So like and མོ་གི་ལའིཕ་ནང་ལོགས་ལ་བྱེད་སྟངས་དང་ང་ཚོ་ལའིཀ་ང་སྙིང་རྗེ་མོ་དཔེ་བྱེད་འདུག་འདུག་ཡ། རེད། ཨེ་འགྲོ་རེད། པོར་ཊེ་རེཊ་བྱེད་སྟངས་སྙིང་རྗེ་མོ་སྟོན་གྱི་འདུག་ར། འདི་ནི་གཞིས་ཆགས་ག་ནས་རེད། ཤི་ལོང་། ཤི་ལོང་ར། ཤི་ལོང་ད་ལྡི་ལི་སླེབས་ནས་ལོ་ག་ཚོད་འགྲོ་འདུག་ལོ་འགྲོ་མ་ང་ད། ལོ་འགྲོ་མ་རེད། ཟླ་བ་དྲུག་འགྲོ་དྲུག་འགྲོ་རོ། ཨ་ནི་ཁྱོད་རང་ག་རེ་ད། ག་ལེ་རེད། སིང་གལ་རེད་ག་རེ། སིང་གལ་རེད་རོ། མིང་གལ་རེད། སིང་གལ་རེད་ག་རེ། Ready to mingle རེད་ག་རེ། སིང་གལ་ཡིན། But then right now ད་ང་མིང་གལ་བྱེད་འགྲོ་རེད། སིང་གལ་ཡིན། Right now ད་ང་མིང་གལ་བྱེད་ཀྱི་ནོ། Currently this ཅིག་སིང་གལ་སྐྱིད་པོ་འདུག་རོ། ལའིཕ་རེད། ཏག་ཏག་རེད། སིང་གལ་དེ་ནི་འདིར་དུ་ཆ་ཆ་ལ། མིང་གལ་རེད། ང་འདིར་ང་ད་འདིར་ཆ་སར་ག་ལེ་རེད། ཀ་མི་ཊེཌ། ཨང་ཀལ་ཆ་སར་ད། ཨ་མ། རེད། ཀ་མི་ཊེཌ་རེད་ར། ང་ར་ ཅོ་ཅོ་ཨང་ཀལ་ཆ་ཤ། རེད། ང་ད་འདིར་ད་སི་རི་ཡས་ར་ད། སི་རི་ཡས་ད། ཅོ་ཅོ་ཁྱོད་ཚོ་ཨང་ཀལ་མ་རེད། ཅོ་ཅོ་ཁྱོད་ཚོ་ཡ་ཨེ་ཌལ་ཊི་ཡིན་ས་རེད་ད། ང་ཚོ་ཡང་ཨེ་ཌལ་ཊི་ར། རེད་རེད་ཡ། དེ་ནས་ཨ་ནི་ཆུང་ད་ཁྱོད་རང་དྲི་བ་ག་རེ། ནེག་སི་དྲི་བ་ག་རེ་ཡོད། ད་འདི་དང་འབྲེལ་བ་ཡོད་ར། ཁྱོད་རང་གི་རི་ལེ་ཤན་ཤིབ་སི་ཊེ་ཊས་དང་འབྲེལ་བ་ཡོད་རེད། གལ་སྲིད་ཡོད། ཁྱོད་རང་ལ་མིང་གལ་བྱས་ན་མི་འདོད་བུ་གི་ཀོ་ལི་ཊི་ག་རེ་ཚང་དགོས་འདུག་འོ་དེ་སོང་ར། གལ་སྲིད་ང་མིང་གལ་བྱས་ཡིན་ན་བུ་གི་ཀོ་ལི་ཊི་ང་ལ་བུ་དེ་སྐམ་སོ་དགོས་འདུག་ར། ང་མཉམ་ཞུགས་བྱས་བར་དུ་ས་ལེ། རྫུན་མ་ལེ་ད་ཀྱ་ཀྱ་ཞིག་དང་མ་ལུང་མ་འདུག་ཡ། མིན་ང་ད་ཡོད་ལའུ་ཌི་ཡོད་ར། ཅི་སོང་ས་ལའུ་ཌི་ཡོད་ལའུ་ཌི་ཡོད། ཨ་ནི་འོན་ཏེ་ང་ཡ་ཏིས་ཨོ་པོ་ཟིཊ་དགོས། ཁ་ན་ན་གཉིས་ཀ་འདི་བྱས། ཨ་ནི་བུ་སྐམ་སོ་ཅི་ད་ཨ་ང་ལ་ཊོ་པིག་ཨིན་ཊེ་རེས་ཊིང་ཚ་བོ་མེད་ལ། ངས་འདི་བྱས་ད་ཁ་ཤས་ལེ་ཇི་ལྟར་སོ་ལ་མེད་ད། དཔེར་ན། དཔེར་ན་ལའིཀ་ནིའུ་སི་འདི་ཚོ་རྟག་པར་ཀློག་ནས་ཡ། ཨ་ནི་ཊོ་པིག་ཆོ་མེད་གི་ལ་མེད་ད། འདི་ད་འདི་འཛིང་ཤ་རུ་ལ་མེད་འགྲོ་ཆ་ས། ཨ་ནི་ཅི་ག་ལ་འཇོན་པོ་དཔེ་ཡོད་ན་འགྲིག་ས་རེད། ང་ཨིན་ལས་ཀ་འཇོན་པོ་ལོས་རོགས། ལས་ཀ་འཇོན་པོ། ཁ་ལ་ཤེས། ཁ་ལ་འདི་ལ་མེད། ལའིཕ་ལ་གོ་ར་འཇོན་པོ། ཨ་ལས་ལའིཕ་ལ་གོ་ར་འཇོན་པོ་མིན་ཚང་མ་ལ་པར་ཕེཀ་ཊི། This future goals. ཅིག་ལས་ད་ད་འོ་འདི། ཨ་ལས་ལས་ལས། ཕུགས་ལ་ད་ཁྱོད་རང་ལ་ཕན་ཐོགས་ཡོད། ཨོ་ཨོ་ཨེ་འགྲོ། ཨ་ནང་མི་ལ་ཡག་པོ་ཞིག་ནང་མི་ལ་ཡག་པོ་ཞིག་ད་འདི་ལྟར་ཡང་དྲང་པོ་བཤད་པ་འདི་ལྟར་ར་ཡ་དཀའ་ལས་ཁག་པོ་རེད་དྲན་གི་འདུག་མི་འདུག་སུ་གང་ཞིག་ཡིན་དུས་དྲང་པོ་བཤད་ན་གཅིག་འཇོན་པོ་ཡོད་ན་ཡང་སྤྱོད་པ་དེ་ཁྱད་མཚར་ཡོད་ཀྱི་འདུག་ཡ། ད་འདི་ར་ཡ་དཀའ་ལས་ཁག་པོ་རེད་ཁྱོད་རང་མི་འདུག་ཨ་ནི་འདི་ལ་སྒུག་ནས་མ་སྡོད། འདི་ད་འདི་ད་དངོས་གནས་ཁག་པོ་རེད་ར། མོ་རང་ཨེ་འདྲ་སྒུག་སྒུག་བསྡད་ན་མོ་རང་མོ། Oh, guys. ག་ཡོད་ག་ཡོད། ད་ངས་འཇུག་ངས་འཇུག་རེད། ཨ་ནི་མོ་ར་འདུག་སེ་འདུག་ཁྱོད་དེ་རྒྱབ་ལ་བསྡད་ན་འགྲིག་སོང་། ཐག་རིང་པོ་སྐྱེ་དགོས་མ་རེད། སྐྱེ་ཚང་མ། ངས་ནི་འདུག་ཨ་ནི་མོ་ར་འདུག་སེ་ད་དེ་འདི་འགྲོ་བུར་སྒུག་བསྡད་ན་མོ་རང་ཕལ་ཆེར་སིང་གལ་ཤི་ཡིན་ཟེར་དོ། ག་ཅི་ར་ཕོ་འདྲ་ཡོང་མ་རེད་ཡ། དངོས་གནས་རོ། ཁག་པོ་རེད་ཁྱོད་རང་ཡ་དེ་ཟ་མ་བཏང་རོ། ཅོ་ཅོ་ཡིན་ན་འཇོན་པོ་ད་ར་ཡི་ར་ནི། འཇོན་པོ་རེད་རེད་ནས་བྱེད་པ་ཡང་། གཅིག་པོ་ལ་ཡང་མི་ཡང་ཕ་མ་ཀོ་ལི་ཊི་གང་ཚ་ཚང་གི་རེད་མ་ར་ལོ། གང་ཚ་ཚང་གི་རེད་ཡང་། ད་ལེ་མ་རེད་གལ་སྲིད་འོ་དེ་ཚོ་ཡོད་ན་ཡག་ཤོས་ར། རེད། མེད་ན་ཡང་ད་མཐུན་པོ་ཡོད་ན་འགྲིག་ས་ད་མིན་མཐུན་པོ་ད་ནང་མི་མཉམ་དུ་འདུག་ཡག་ནང་མི་མཉམ་དུ་མཐུན་པོ་ར་རེད་དེ་དེ་དངོས་གནས་ད། ནང་མི་མཉམ་དུ་ཡག་པོ་ན་ཕུགས་རྒྱང་རིང་པོ་ཅིག་མཉམ་དུ་བསྡད་ཐུབ་ས་རེད། ཆོད་སེམས་ཆོད་སེམས་ཆོད་སེམས་འདུག་འདུག་ད་དེ་ཚོ་འབྲེལ་བ་ཡོད་མ་རེད། ཆོད་སེམས་ཆེན་པོ་དང་དེ་འབྲེལ་བ་མེད། ཆོད་སེམས་མོ་ཚོ་ཡིན་ན་འགྲིག་ས་རེད། ཆོད་སེམས་ཚོ་ཆོད་སེམས་ཚོ་ཡིན་ན་ད་ར་པོ་ཟི་ཊིབ་ཨེ་ནར་ཇི་ནང་ལ་ཤུགས་ཆེན་པོ་ཞིག་སླེབས་ས་རེད། རེད། ཆོད་སེམས་ང་ཚོ་ལས་འཁྱམ་གི་ད་མ་སོ་ཡིན་པ་འཁྱམ་འཁྱམ་རེད། འཁྱམ་འཁྱམ་རེད། ཆོད་སེམས་ཀྱི་འདྲ་ཆོས་ཞིག་ངེས་ཅིག་གནས་བྱེད་ག་ཁྲིད་དེ་ནི་ང་འགྲོ་ཡིན་ན་དྲང་པོ་ཤོད། ཆོད་སེམས་ཆེན་པོ་ཡོད་རོགས་གནས་བྱེད་ག་མང་པོ་འགྲོ་གི་ཡོད། དངོས་གནས་དཔེ་སྐྱིད་པོ་རེད་འདུག་ཁྱོད་རང་། འོ་འདི་ལ་སོ་ལིག་གནས་བྱེད་ས་ལ་ན་འདིར་དང་ནེ་ཆར་འབྲེལ་བ་འདི་ཡོད། ད་ཆུང་དུ་ཉིན་དང་ཁྱོད་རང་ཡ་ད་པར་ཊི་ནར་ག་འདྲ་དགོས་ན་རྗེས་མ་ཅོ་སོ་ནམ་འགྲོ་གཅིག་པ་གཅིག་ཨ་འོ་དེ་ལ། ང་པར་ཕེག་མེད། ང་ད་པར་ཕེག་རེད་མེད། ང་འཇོན་པོ་མེད། དངོས་གནས་ང་ད་འཇོན་པོ་རེད་མེད་དྲང་པོ་ཤོད། ང་ལས་ཀ་འགྲོ་ད་འཇོན་པོ་མེད། དམིགས་བསལ་དྲང་པོ་ཤོད་ར། ད་ཁ་ཏིས་ཏི་ཡོད་ཀྱི་རེད་མ་གཞི་ལས་ཀ་འཇོན་པོ་མེད། སེམས་པ་མི་འདུག་ང་རང་ང་རང་པིའུ་རི་ཕའི་བྱེད་ཐབས་ཤེས་བྱེད་དགོས་ད་དྲང་པོ་ཤོད་ར། ཁ་བདེའུ་མི་དཔོན་པོ་ཡིན། ལག་བདེའུ་མི་གཡོག་པོ་ཡིན། ད་ཁྱོད་ཁ་བདེའུ་ནི་སྐྱེམས་བཟང་རེད་མི་དཔོན་པོ་རེད། དཔོན་པོ་བྱས་མ་ར་བྱུང་བ། ད་ལབ་ཐུབ་ཡོད་མ་རེད་ར། ད་དངོས་གནས་ར་ར་ཁ་ཅིག Confidence is key. རེད། Dream destination འགྲོ་ག་བ་ཡིན་ད། གོ་སོང་མ། Dream destination འགྲོ་ལབ་ན་ད་ག་རེ་ལབ་ད་ས་ཆ་འགྲོ་ད་ཁྱོད་རང་གི་ད་འདི་ལ་འགྲོ་ངེས་འགྲོ་གི་འདུག་ལས་ཞོག་རྗེས་མ། རྗེས་མ་ཕིའུ་ཅར་ལ་ཡིན་ནའི་རེད་ད་ག་དུས་ཡིན་ནའི་ད་ཁྱོད་རང་། ང་ཧ་ཝའི་ལ་ཡོད་འཆམ་ངེས་འདུག་ཨ་རི་རོ། ཧ་ཝའི། ཧ་ཝའི། རེད་རེད། ཨ་རི་གི་ཧ་རི་གི་སའུ་ཐ་མེ་རི་ཀ་ལོ། ལོ་གར་མང་པོ་འགྲོ་ཡོད་མཐོང་གི་འདུག་ཡ། མི་ཁ་ཤས་ བ་ལི་འགྲོ་འགྲོ་ཁྲིམས་ལ་བ་ལི་འགྲོ་ད། བ་ལི་འགྲོ་ལ་བ་ལི་འགྲོ་འགྲོ་མི་འདུག་ཡང་ཧ་ཝའི་མང་ང་འགྲོ་མི་འདུག་ཨ་ལེ། ཡ་ཡ། ད་འགྲོ་ས་ཡིན་ས། ཨ་ནི་ཁྱོད་རང་ཧ་ལོ་ནམ་དུས་གཞི་ནས་དགའ་ཤོས་ག་རེ། ང་ནམ་དུས་གཞི་ནས་དགའ་ཤོས། ང་ནམ་དུས་གང་ས་ཀིའུ་ཊི་ང་ཡོད། ནམ་དུས་གང་ས་ལ་ང་ཨེ་ཇེ་སི་ཊེ་བལ་ཡོད་ཡ། ང་སྤྱི་བཏང་ནས་བུ་མོ་རེད་ཡོད་ཨེ་ཇེ་སི་ཊེ་བལ། ཆུང་ད་ཆུང་ད། ནམ་དུས་གཞི་ནས་དྲང་རྫུན་མ་ཞིག་ང་ནམ་དུས་གཞི་ནས་དགའ་ཤོས་ཡ། ང་དགུན་ཁ་ཡི་ག་ན་གོ་ཡ། ང་དགུན་ཁ་ལ་ཤམ་ཐབས་ཡག་པོ་དཔེ་བྱེད་ཐུབ། ཨ་ལེ། ཡ་ཡ། ཨ་ནི་ག་རེ་ཟེར་ད་ང་ཚོ་རྒྱ་གར་བཙན་བྱོལ་ནང་གཞིས་ཆགས་མང་པོ་ར། བོད་པ་གཞིས་ཆགས་མང་པོ་ར། འདི་ནང་ལོགས་ནས་ད་ཁྱོད་རང་གི་དགའ་ཤོས་ག་རེ་ཡིན་ད། གཞིས་ཆགས་དགའ་ཤོས་དེ་ང་རང་བན་ད་ར་ཡིན། དེ་ད་རྫུན་མ་ཞིག་ཀེམ་ར་བཅུག་མཁན་དེ་ང་ཚོ་བན་ད་ར་གཅིག་པ་ར། འོན་ཏེ། རྒྱ་གར་ཞིག་ང་གཞིས་ཆགས་ལ་མང་པོ་འཁྱམ་གྱི་མེད་རེད་ན། ང་རང་ཉི་མ་11་རིང་བེ་ལ་ཀུ་པི་ར། བེ་ལ་ཀུ་པི་སྐྱིད་པོ་དཔེ་བྱུང་། ཨ་ལེ་བེ་ལ་ཀུ་པི་རེད། ཨ་ལེ་བེ་ལ་ཀུ་པི་ས་ཆ་སྐྱིད་པོ་རེད། ཤི་ལོང་གཞིས་ཆགས་མ་རེད། བོད་པ་གཞིས་ཆགས་མ་རེད། ཁ་ཐོར་གཞིས་ཆགས། ཤི་ལོང་ས་ཆ་སྐྱིད་པོ་ཡོད་ས་རེད། ཤི་ལོང་ཁོ་རང་ས་ཆ་སྐྱིད་པོ་རེད། ནོར་ཐི་ཨིསྟ་གི་ལའིཀ་མེ་གྷ་ལ་ཡ་གི་སི་ཊེ་ཊི་ར། ཤི་ལོང་སྐྱིད་པོ་རེད་ནི། ཤི་ལོང་དེ་བོད་པ་གཞིས་ཆགས་མ་རེད། ཨ་ནི་ཁྱོད་རང་འདི་ཡོད། ང་ཚོ་བོད་པ་ཅིག་ཨིན་ཕུ་ལུ་ཨེན་སར་ཡོད་ར། ཨིན་སི་ཊ་གྷ་རམ་ཡོད་རེད། ག་རེ་ཡིན་ནའི་ད་ཚང་མ་ཡོད་ར། ད་ཡུ་ཊུབ་པར་འདི་ནང་ཁྱོད་རང་ལ་ཀ་ར་ཤི་ཡོད། ཀ་ར་ཤི། མི་ཡོང་། རྫུན་མ་ཞིག་ཀ་ར་ཤི་ད་མ་ཨེཌ་མ་ཡར་བྱེད། ཨེཌ་མ་ཡར། ཨེཀ་ཨེ་ཛ་ཨེན་ཨེཀ་བྱེད་མཁན་འགྲོ། ཨེཀ་ཨར་ཊིསི་ཊི་ཡིན་སྲིད་ར། རེད་རེད་རེད། ད་ཁྱོད་རང་སུ་ལ་ཨིན་སི་པ་ཡར་བྱེད་ད། འོན་ཏེ་ལ་ནི་ང་ཨིན་སི་པ་ཡར་སུ་ལ་བྱེད་ལབ་ན་ད་ར་ཡ། ང་རང་ལྟད་མོ་འཁྲབ་པའི་དགའ་བོ་ཡ། འོན་ཏེ་གི་ད་ར་སམ་ཝེར་ལའིཀ་དགྲ་ལྷ་བསྟན་འཛིན་དང་། བསྟན་འཛིན་དགྲ་ལྷ་རོ། ཨ་ལེ། བསྟན་འཛིན་དགྲ་ལྷ་ཨ་ལེ། འོ་ཁོང་ཚོ་ལའིཀ་ང་ཨེ་འདྲ་རོ། ཁོང་ཚོ་གི་ལའིན་ལ་ཡོད་འགྲོ་མི་ནོ་དེ་ཡ། དགྲ་ལྷ་ངས་ལྟ་གོ་ར་ད་ཡུ་ཊུབ་ལྟ་གོ་ར། དགྲ་ལྷ་ལྟ་གི་ཡོད་ན་དེ་ཆུང་ད་ཁྱོད་ལ་དེ་ཨེཌ་མ་ཡར་ཞིག་རོགས་ར། འོ་དེ་དཔེ་ཡག་པོ་རེད། ཨ་ནི་ད་དྲི་བ་ཐ་མ་གི་དྲི་བ་ད། ཨ་ལེ་འདི་ཕ་ནས་མཐོང་གི་རེད། ཨོ་གཉིས་ཀ་ ཁྱེད་ཚོའི་ཕ་ནས་མཐོང་གི་རེད། མཐོང་གི་རེད། ཨོ་མཐོང་གི་རེད། ང་རང་གཅིག་པུ་མཐོང་གི་རེད། ང་རང་ཡག་པོ་མི་འདུག་ནི། ཨ་ནི་ད་ང་རང་གཉིས་འདུག་སེ་ད་ངའི་དྲི་བ་རྫོགས་སོང་། ང་རང་གཉིས་འདུག་སེ་ད་ ཨ་ནི་ཅོ་ཅོ་ཡ། ང་ཅོ་ཅོ་ལ་དྲི་བ་ཞུ། ཅོ་ཅོ་ཡ་དྲི་བ་མ་རེད། ད་ཅོ་ཅོ་ང་ལས་ད་ཆེ་ཡ་ཡིན་པའི་ཆ་ནས། ཅོ་ཅོ་ང་ལས་ཆེ་ཡ་ཡིན་པའི་ཆ་ནས་ཅོ་ཅོ་ང་ལ་ཡ་བསླབ་བྱ་རུ་སྐར་མ་10་བ་ལོ། ཆེ་ཡ་ཡིན་པའི་ཆ་ནས་ཅོ་ཅོ་ལ་ང་ལས་ད་ལའིཕ་མང་ང་མཐོང་བ་ར་ར། འོ་འདི་གི་ལའིཀ་ད་བསླབ་བྱ་ཅོ་ཅོ་ཁྱོད་རང་ག་གི་མི་ཚེ་ནང་ལོ་ད་ཅོ་ཅོ་ཁྱོད་རང་ག་གི experience based on your life ང་ལ་བསླབ་བྱ་གཅིག་རྒྱག་ད་ར། སོ་ང་དང་གཞོན་གཞོན་མང་པོ་ཅིག་ཁྱེད་འདྲ་ཡོད། བསླབ་བྱ་གཅིག་དེ་ག་རེ་རྒྱག་ཡ་ལབ་ན་མི་འདོད། ཁྱོད་རང་be real ཡ་ཡ། be real ལབ་ཡ་མི་འདོད། ཁྱོད་རང་ག་རེ་བྱེད་ན་མི་འདོད། ལས་ཀ་ག་རེ་བྱེད་ན་མི་འདོད། མི་གིས་གཅིག་ལབ་ཀྱི་རེད། ཨེ་འདྲ་གཅིག་ཟེར་གྱི་རེད་ལབ་ན་མི་འདོད། ཁྱོད་རང་ག་རེ་དེ་back off མ་བྱེད་ལབ་ཡ་མི་འདོད། ག་རེ་བྱེད་ན་ཁྱོད་རང་གི་ཨིན་ཊེན་ཤན་གཙང་མ་ཡོད་ན་ཁྱོད་རང་བྱེད་ལབ། བྱེད་བཞག་ལབ། ག་རེ་བྱེད་ན་ཁྱོད་རང་ལས་ཀ་ཡག་པོ་བྱེད་ན་མི་གིས་གཅིག་ལབ་ཀྱི་རེད། ལས་ཀ་སྡུག་ཅག་བྱེད་ན་མི་གཅིག་ལབ་ལབ་ས་མི་འདོད། འོན་ཏེ་གི་རྗེས་ལ་འགྱོད་པ་མ་སྐྱེ་བ་བྱེད་མི་འདོད། ལས་ཀ་ཁྱོད་རང་བྱེད་འདོད་ག་རེ་ཡོད་ན་བྱེད་བཞག་ཤོག་ལབ་ཡ་ཅིག་འོན་ཏེ་ལབ་ཡ་ཡིན། ཨ་ནི་ཡང་མགོ་ནས་ཅིག་ལས་འདི་ཅོ་ཅོ་གི་བསླབ་བྱ་རྒྱག་རྒྱུ་དང་འབྲེལ་བ་ཡོད་རྒྱུ་དང་། ཅོ་ཅོ་གི་བསླབ་བྱ་ཨེ་འདྲ་རྒྱག་ས་ར། But then like when people talk about you ད་ར། ཅོ་ཅོ་ཨེ་ཕེག་ཆ་ཡི་མི་འདུག་ལབ་ན་ང་ཡིད་བོར་བྱེད་ས་མ་རེད་ད་ར། ཨེ་ཕེག་ད་ཆ་ཡི་ཆ་ད་ར། ཨེ་ཕེག་ཆ་བའི་རྗེས་ལ་ཨ་ནི་ཡང་བསམ་བློ་ག་འདྲ་བཏང་རྒྱུ། ཨེ་ཕེག་ད་ཆ་ཨེ་ཕེག་ཆ་ཡི་མི་འདུག་ལབ་ན་རྫུན་མ་བཤད་ར། ག་ཅི་ལབ་ན་ངས་ད་ལྟ་ལབ་ས་be real ལབ་སོ། Real ལབ་ས་ན་ད་འདྲ་མི་འདྲ་ལབ་མཁན་སྡུག་ཅག་མང་པོ་ལབ་མཁན་མང་པོ་སླེབས་ཀྱི་མི་འདུག་ཨེ་ཕེག་ཆ་ཡི་མི་འདུག་ཨེ་ཕེག་ཆ་གི་འདུག་ར། ཡིན་ནའི་ང་རང་གི་ཨེ་ནར་ཇི་བརྗོད་ར། ཨེ་ནར་ཇི་འདི་ར་མང་པོ་སྤྲད་ཀྱི་མེད། ཁ་ཅིག་ཨེ་ནར་ཇི་སྐོར་ལ་ངས་འགོ་ཚུགས་ས། ཨེ་ནར་ཇི་ཕར་སྤྲད་ན་མི་འདུག་རག་ཡ་ག་རེ་དགོས་ཀྱི་མི་འདུག་ལགས་སོ། སོ་སོ་ཉི་མ་འཕྲོ་བརླག་འགྲོ་གི་འདུག་ག་རེ་ནས་ཆ་ཚང་འཕྲོ་བརླག་འགྲོ་གི་འདུག་མི་འདུག་མུཌ་ཨོཕ་ཆགས། ཨ་ནི་སོ་སོ་གཉེན་ཉེ་ཚན་ལ་ཁ་ལན་ལོག་ཡ་གཅིག་གི་ཨེ་ནར་ཇི་སྡུག་ཅག་དེ་སོ་སོ་ཁ་ལོག་མི་ཕྱི་ལོགས་མི་གི་ནང་ལོགས་ནང་མི་དཀྲུག་ཡ་རོ། ཨ་འདྲ་རུ་ཆགས་ཡོད་ད། ཨེ་ནར་ཇི་སྡུག་ག་ལ་འགྲོ་ཡ་ཆགས་འོ་དེ་གྱོང་མ་འདུག་ཡ། ཁེ་བཟང་ག་རེ་དགོས་ཀྱི་མི་འདུག་བརྙན་ཐུང་ལྟ་བ་ཚོ་ཡ་ནི་ཆུང་ད་ལ། Thank you so much. Thank you. Subscribe to Pooh Yarab's YouTube channel.